ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ད་དེ་རིང་གི་ཆུ་ཚོད་3་དང་སྐར་མ་15་རེད་ཤག་ར་བ། དེ་རིང་གི་མེཆ་འདི་སྒྲིག་ཆས་སེར་པོ་གོན་མཁན་འདི་TCB Beer United། ཨ་ནི་སྒྲིག་ཆས་དམར་པོ་དང་དཀར་པོ་གོན་མཁན་འདི་སྤོན་ཊ་ཕུཊ་བོལ་ལ་བྱས་ནས། ཨ་ནི་དེ་རིང་གི་མེཆ་འདི་འདུག་བྱས་ནས་འགོ་ཚུགས་པ་རེད། ཨ་ནི་བིར་འདྲ་པོ་ཆ་བཞག་པ་ཡིན་ན་ད་ལྟའི་ཆ་ལ་མེཆ་དང་པོ་དེ་ཆགས་འགྲོ་གི་རེད། ཨོ་དེ་ནི་སྤོན་ཊ་འདྲ་པོ་ཆ་བཞག་པ་ཡིན་ན་ཁ་སང་མེཆ་གཅིག་རྩེ་ཚར་རེད། ད་དེ་རིང་ཁོང་ཚོ་མེཆ་གཉིས་པ་དེ་ཆགས་འགྲོ་གི་ཡོད་རེད། སོང་ཙང་དེའི་ནང་ལོགས་ལ་འདུག་བྱས་ནས་བལྟས་པ་ཡིན་ན་རྩེད་འགྲན་པ་མང་ཆེ་བ་ཅིག་ལོ་ཆུང་ཆུང་བྱས། ཨ་ནི་གཟུགས་པོ་འཕྲོད་བསྟེན་ཡག་པོ་བྱས། ཕིཊ་སི་ཊེན་ཐི་ཡག་པོ་ཡོད་རྒྱུ་རྐྱང་རྐྱང་རེད། སོང་ཙང་ད་དེ་རིང་མེཆ་དེ་བྲོ་བ་ཆེན་པོ་ཆགས་ཀྱི་རེད་བསམ་གྱི་འདུག་སོང་ཙང་རྣམ་པ་ཚོ་མུ་མཐུད་ནས་འདུག་བྱས་ནས་གཟིགས་རོགས་བྱེད་རོགས། སི་ཀིབ་མ་བྱེད་པ་བྱས་ནས་གཟིགས་རོགས་བྱེད་ལབ་ཞུ་ཡ་ཡིན། ལགས་སོ། ད་འདི་མེཆ་དེ་འགོ་མ་ཚུགས་གོང་ལ་ཧེཌ་ཨེན་ཊེལ་ཅིག་བྱས་བཞག་རོགས། ཧེཌ་ཨེན་ཊེལ་འདུག་སེ་བྱས་པ་ཡིན་ན་ཁོ་རང་ཚོ་ཐོབ་སོང་། སྤོན་ཊ་ཐོབ་སོང་། ཨ་ནི་སྤོན་ཊ་ཁོ་རང་ཚོ་ལ་དམིགས་བསལ་གྱི་ཁེ་ཕན་ཅིག་འདུག་སེ་འདམ་ཡག་ག་ཅིག་ཁེ་ཕན་ཅིག་ཡོད་རེད། ཁོ་ཚོ་གིས་འདུག་སེ་བོལ་བཏང་སོང་། ལགས་སོ། ད་འདུག་བྱས་ནས་ང་ཚོ་གི་མེཆ་དང་པོ་དེ་འདུག་བྱས་ནས་འགོ་བཙུགས་སོང་། དེ་རིང་གནམ་གཤིས་དཔེ་ཡག་པོ་བྱས། ཨ་ནི་ཚང་མ་འདུག་བྱས་ནས་མི་མང་གི་ག་ལ་གང་འཚམ་ཅིག་སླེབས་ཤག་ཨ་ནི་བོལ་དེ་འདུག་བྱས་ནས་འགྲོ་སོང་། སེར་པོ་ལག་པ་ལ་འདུག་དམར་པོ་སླེབས་སོང་། དམར་པོ་གིས་ཕར་ཁྲིད་སོང་། དམར་པོ་གིས་འཇུས་སོང་། སྤོན་ཊ་གིས། འོ་འདུག་བྱས་ནས་འདུག་མ་ལྟ་བ་ཡིན་ན་རྩེད་འགྲན་པ་མང་ཆེ་བ་ཅིག་ལོ་ཆུང་ཆུང་། ཨ་ནི་གཟུགས་པོ་འཁྱེར་སོ་བདེ་པོ་རྐྱང་རྐྱང་རེད་ཤག་ཨོ་ཀེ། སྤོན་ཊ་ལ་དམིགས་བསལ་གྱི་གོ་སྐབས་ཅིག་རག་སོང་། ཁོ་རང་ཚོ་ད་འདུག་ཞུ་ཡ་རེད་ཤག་ཨོ། དཔེ་ཡག་པོ་ཞུས་སོང་། ཌེན་ཇར་ཛོན་ནང་སླེབས་སོང་། ནང་ལོགས་སླེབས་སོང་། ཨ་ནི་ཡིན་ནའི་ལས་ཨ་ནི་བིར་གྱིས་ད་ལྟ་ཧེ་ཌིང་ཅིག་ཞུས་སོང་། ཕར་ཧེ་ཌིང་ཞུས་སོང་། ཚུར་ཧེ་ཌིང་ཞུས་བྱས་ནས། ཨོ་བོལ་འདི་TCB བིར་ལ་སླེབས་སོང་། TCB བིར་གྱི་སི་ཊ་རའི་ཀར་ནམ་བར་7་གྱིས་ཁྲིད་འགྲོ་སོང་། ནམ་བར་7་གྱིས་ཁྲིད་འགྲོ་སོང་། ཁྲིད་འགྲོ་སོང་། ཨོ་ཀི་པར་གྱིས་བཀག་སོང་། ཡིན་ནའི་ལས་ཀི་པར་གྱིས་བཀག་པ་དང་ཀི་པར་རི་ཕ་ལེག་སི་བསྟན་ནས་མཆོང་ཐུབ་སོང་། ཨོ། TCB བིར་ལག་པར་བོལ་འདུག་ནམ་བར་7་ལ་སྤྲད་སོང་། ནམ་བར་7་གྱིས་བོལ་མ་ཉར་བ་བྱས་ཕར་ལམ་སང་དུ་སྤྲད་སོང་། ནམ་བར་7་གྱིས་ནང་ལོགས་ཌེན་ཇར་ཛོན་ལ་ཞུ་རོགས་བྱས་སོང་། ཡིན་ནའི་ལས་བིར་གྱིས་ཚུར་བཏོན་ཐུབ་སོང་། ནི་སྤོན་ཊ་ལ་འདུག་བྱས་ནས་རག་སོང་། སྤོན་ཊ་གིས་ཟུར་ནས་བཏང་བྱས་ནས་དཔེ་ཡག་པོ་སྤྲད་སོང་། འདུག་བྱས་ནས་མིཌ་ལ་སྤྲད་སོང་། མིཌ་གིས་ཨོ་སྐོར་ར་དཔེ་ངན་པ་བརྒྱབ་སོང་། འདུག་བྱས་ནས་ཕར་སྤྲད་སོང་། ཨོ་ཌེན་ཇར་ཛོན་སླེབས་སོང་། ཨོ་ཀེ། ཀི་པར་སླེབས་སོང་། ཨོ་ལགས་སོ། ད་དེའི་རྗེས་ལ་TCB ལག་པ་ལ་བོལ་འདུག་བོལ་འདི་ཚུར་སྤྲད་སོང་། ནམ་བར་5་ལ། ནམ་བར་5་གིས་ཕར་ཚུར་ལྟ་བྱས་ནས་ལམ་སང་ཡ་ཝིང་གར་ལ་འདུག་པ་སི་བཏང་སོང་། ཝིང་གར་གྱིས་བཀུག་སོང་། ཨོ་བིར་གྱིས་དཔེ་ཡག་པོ་བཀག་སོང་། ཨོ་ལའི་བོལ་ཀིག་ཚ་པོ་ཅིག་ཞུས་སོང་། འདིའི་རྗེས་ལ་སྤོན་ཊ་ལ་འདུག་སྤོན་ཊ་ལ་བོལ་འདུག་ཨོ་སྤོན་ཊ་ལ་གིས་ཚུར་ལེན་ཐུབ་མ་སོང་། ཨོ་TCB ལག་པ་ལ། ཨོ་ཉེན་ཁ་ཚ་པོ་སླེབས་སོང་། ཨོ་དེ་ལ་ད་ཤོག་གུ་སེར་པོ་དང་པོ་དེ། རྩེད་མོ་ཤོག་གུ་སེར་པོ་དང་པོ་དེ་འདུག་ཟེར་ནས་སྤོན་ཊ་ལ་འདུག་ཟེར་འབྱོར་སོང་། དེ་གི་ཁེ་ཕན་དེ་ཨ་ནི་ཕི་རི་ཀིག་གཞུ་ཡ་རག་སོང་། ནམ་བར་5་གི་ཕི་རི་ཀིག་གཞུས། ཨོ་ཝ་ནས་གཞུ་ཡ་རྩིས་རྒྱག་སོང་། ཡིན་ནའི་ལས་ཁོ་ཚོ་གིས་བཀག་སོང་། ཨོ་དེའི་རྗེས་ལ་སྤོན་ཊ་ལ་འདུག་འབྱོར་སོང་། སྤོན་ཊ་གིས་འདུག་ཟེར་ནས་ཟུར་ལ་པཱ་སི་བཏང་སོང་། དཔེ་ཡག་པོ་འདུག་ཟེར་ནས་སི་ཊ་རའི་ཀར་གིས། ཨོ་ཧོ་ཌེན་ཇར་ཛོན། ཨོ་ཀི་པར་གིས་དཔེ་ཡག་པོ་བཀག་སོང་། ཨོ་བསྐྱར་དུ་ཨ་ནི་ཕི་རི་ཀིག་ཅིག་འདུག་ཟེར་རག་སོང་། ཕི་རི་ཀིག་གཞུ་མཁན་ནམ་བར་5་པ་རེད། ཨོ་ཏོག་ཙམ་མཐོ་དྲགས་སོང་། ཨོ་དེ་ལ་ཊི་སི་བི་བི་ལ་ཊི་སི་བི་ནམ་བར་18་ལ་རག་སོང་། 18་ཀྱིས་ཧང་སང་གཞུས་སོང་། ཡིན་ནའི་ལས་ཕར་ལ་བྱུང་ཐུབ་མ་སོང་། ཨོ་ཀེ། ད་ད་ལྟ་བོལ་དེ་ཊི་སི་བི་ལག་པར་འདུག་ཊི་སི་བི་སྐོར་ར་ཞིག་བརྒྱབ་སོང་། ཨོ་ཧོ་དཔེ་སྙན་པོ་གཞུས་སོང་། ཡིན་ནའི་ལས་ཀི་པར་གྱིས་དཔེ་ཧང་སང་བཀག་སོང་། པན་གཞུས་ནས་མར་བཏོན་སོང་བོལ། ཨོ་ཊི་སི་བི་ལ་ཀོར་ནར་རག་སོང་། ཀོར་ནར་གཞུས་སོང་། ཀོར་ནར་ཟུར་ཟུར་ལ་འགྲོ་སོང་། ཡིན་ནའི་ལས་ཧེ་ཌིང་དཔེ་ཡག་པོ་གཞུས་སོང་། དངོས་གནས་གོལ་འཛུལ་སོང་། གོལ་གོལ་གོལ། ཧེ་ཌིང་འདི་དངོས་གནས་ཇཇ་མེན་ཊི་དཔེ་ཡག་པོ་ལེན་སོང་། ཡིན་ནའི་ཀི་པར་གྱིས་པན་གཞུ་ཡ་རྩིས་རྒྱག་ས། ཡིན་ནའི་ལས་ཁོ་གི་ལག་པ་འདི་མ་སྙོབ་པ་བྱས་མཐའ་གི་ཟུར་ནས་འཛུལ་སོང་། ད་རིང་གི་མེཆ་འདི་གི་ནང་ལོགས་ལ་ཨ་ནི་གོལ་དང་པོ་འདི་ཊི་སི་བི་བི་ཡུ་ནའི་ཊེཌ་གིས་གོལ་བླུགས་སོང་། སེ་ལི་བྷི་རེ་ཤན་ཊའིམ་རེད་ཤག་ད་ཁོང་ཚོ་དེ། དཔེ་ཡག་པོ་དཔེ་ཡག་པོ། Good game, good game. ཨོ་དེ་རྗེས་ལ་སྤོན་ཊ་ལ་ཀོར་ནར་རག་སོང་། ཀོར་ནར་གཞུས་སོང་། ཀོར་ནར་ནང་ལོགས་ལ་གཞུས་སོང་། ཨོ་ཧོ་ཧང་སང་བླུགས་སོང་། བིར་གྱིས་གོལ་ག་འདྲ་བླུགས་སོང་། ད་ག་རང་ཁོང་ཚོ་གིས་གཅིག་པ་འགྲོ་ཅིག་བླུགས་སོང་། Congratulations. དཔེ་སྙན་པོ་བླུགས་སོང་། ད་གཉིས་ཀའི་སྐོར་ཕལ་ཆེར་1-1་ཆགས་སོང་། ད་གཉིས་ཀ་ཌྲོ། གཉིས་ཀ་གཅིག་པ་ཆགས་སོང་། ད་ཧབ་ཊའིམ་གེམ་འདི་རྫོགས་ཡ་ལ་དུས་ཚོད་ཞེ་དྲག་མི་འདུག་གཉིས་ཀ་ཌྲོ་ཆགས་སོང་། ཨོ་བོལ་དེ་ཊི་སི་བི་ལག་པ་འདུག་ཊི་སི་བི་ཀི་པར་གྱིས་བཀག་སོང་། ཡིན་ནའི་ལས་དཔེ་སྙན་པོ་བླུགས་སོང་། ཊི་སི་ཀི་པར་གྱིས་བཀག་ཐུབ། བཀག་ཡ་གི་ཐབས་ཤེས་བྱས་སོང་། ཡིན་ནའི་ལས་ང་ཚོ་གི་སབ་སི་ཊི་ཊུཊ་ནམ་བར་10་གིས་ཧང་སང་ཡ། སྤྱིར་བཏང་ང་ཚོ་གི་སབ་སི་ཊི་ཊུཊ་ལ་ང་ཚོ་གི་ཇོ་ཀར་ལབ་ཀྱི་རེད། ག་ཅི་ལབ་པ་ཡིན་ན་ཁོ་ནང་ལོགས་སླེབས་པ་དང་གེམ་ཚང་མ་ཅེན་ཇི་ཆགས་ཀྱི་རེད། ལགས་སོ། ད་ད་ལྟ་དུས་ཚོད་ཕལ་ཆེར་ད་རྫོགས་པ་འདྲ་བོ་རེད་ཤག་ཨ་ནི་ད་ལྟ་2-1། ཊི་སི་བི་2། སྤོན་ཊ་1་རེད་ཤག་ཨོ་རེ་ཕ་རི་གིས་ཝི་སལ་བརྒྱབ་སོང་། ཨ་ནི་ད་ག་རང་དེ་རིང་གི་གེམ་དང་པོ་དེ་འདུག་སེ་ནས་མཚམས་འཇོག་བྱས་སོང་། དེ་རིང་གི་སྐོར་འདི་ཊི་སི་བི་བིར་ཡུ་ནའི་ཊེཌ་2། སྤོན་ཊ་པུར་བ་ལ་1་འདུག་སེ་ནས་དེ་རིང་གི་རྒྱལ་ཁ་འདི་ཊི་སི་བི་བིར་ཡུ་ནའི་ཊེཌ་ལ་འདུག་སེ་ནས་ཐོབ་སོང་། རྣམ་པ་ཚོ་འདུག་སེ་ནས་གཟིགས་པ་ཡིན་ན་ད་ལན་གྱི་རྩེད་མོ་བ་མང་ང་ཅིག་ལེགས་པའི་ཆ་ཅིག་ང་རང་ངོས་ནས་ག་རེ་མཐོང་སོང་ལབ་པ་ཡིན་ན། རྩེད་འགྲན་པ་མང་ཆེ་བ་ཅིག་ལོ་ཆུང་ཆུང་བྱས། ཨ་ནི་གཟུགས་པོ་ཡག་པོ་བྱས། ཨ་ནི་འཕྲོད་བསྟེན་སྒང་ལ་དམིགས་བསལ་གྱི་དོ་སྣང་ཡོད་མཁན་ཤ་སྟག་ཡིན་དུས་སྐབས་སུ་ལ་དངོས་གནས་ང་ཚོ་སྤོབས་པ་སྐྱེ་འོས་པ་ཅིག་རེད་བསམ་གྱི་འདུག་སོང་ཙང་རྩེད་མོ་ཧང་སང་ཡ་གཉིས་ཀ་རྩེད་མོ་གི་རྩེད་སྟངས་ཀྱི་གཉིས་ཀ་གི་གཤིས་ཀ་དང་རང་བཞིན་འདི་དངོས་གནས་དཔེ་ཡག་པོ་རྩེས་སོང་། རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། འདིའི་རྗེས་ལ་ང་རང་ཚོའི་གི་ད་ལྟ་སྤྱིར་བཏང་ནས་རྩེད་མོ་ནང་ལོགས་ལ་Man of the Match འདི་ཨ་ནི་TCB འདུག་སེ་རྒྱལ་ཁ་ཐོབ་པ་སོང་ཙང་TCB གི་ད་ལྟ་players ཁོ་རང་ལ་འདུག་སེ་བྱས་ནས་ཐོབ་སོང་། ནམ་བར་9པ་ལ་ཨ་ནི་Man of the Match བྱ་དགའ་གསོལ་རས་ཤོག་བྱ་གཅིག་དང་དམིགས་བསལ་གྱི་རྐང་རྩེད་སྤོ་ལོའི་གི་ལྷམ་བུཊ་ཅིག་འདུག་སེ་བྱས་ནས་ཁོ་རང་ལ་འདུག་སེ་བྱས་ནས་རྒྱལ་ཁ་ཐོབ་སོང་། བཀྲ་ཤིས་བདེ་ལེགས་དཔེ་མང་པོ་ཡོད། ལགས་སོ། འདི་གི་དེ་རིང་གི་match འདི་ད་ག་རང་འདུག་སེ་མཚམས་བཞག་ཡ་བྱས། རྣམ་པ་ཚོ་འདི་གི་རྗེས་ཀྱི་match འདི་གི་highlight ཡིན་གཅིག་མིན་གཅིག་གཟིགས་ཡ་དྲན་པ་མ་བརྗེད་རོགས་གནང་ལབ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།